ཕ་བོ་ཆེའི་མདོ་པོད་དྲུག་ཡོད་རེད། དེ་ནས་ད་ཁ་སང་ཞུས་པ་ལྟར་དུ་རེད། གོ་རིམ་འདི་ད་ལྟའི་ང་རང་གི་ཐོབ་ཡིག་ལྟར་དུ་བྱས་ནས། དེ་ནས་ཕ་བོ་ཆེའི་མདོ་དེ་དང་པོ་བཞག་པ་རེད། གཞུང་ཁོ་རང་གི་དཀར་ཆག་གཞིར་བཟུང་བྱས་པ་ཡིན་ན། མདོ་སྡེ་དཀོན་མཆོག་བརྩེགས་པ་པོད་དྲུག་དེ་དང་པོ་ཐུག་བསྡད་ཡོད་རེད། དེ་འདྲ་ཞིག་བྱས། ད་ཕ་བོ་ཆེའི་མདོ་དེ་སྤྱིར་བཏང་ད་མདོ་སྡེ་ཕལ་ཆེ་བའི་ནང་ལོགས་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ཐེག་པ་ཆེན་པོའི་གི་ལྟ་བ། ཐེག་པ་ཆེན་པོའི་སྒོམ། ཐེག་པ་ཆེན་པོའི་གི་སྤྱོད་པ། ལྟ་བ་སྒོམ་པ་སྤྱོད་པ་གི་ཐོག་ལ་དྲི་བ་དང་ལན་གྱི་ཚུལ་དུ་བཀོད་པའི་གི་ཚུལ་འདི་གཙོ་ཆེ་བ་ཡོང་བསྡད་ཀྱི་ཡོད་རེད། ད་མདོ་སྡེ་ཕ་བོ་ཆེ་འདི་གཙོ་བོ་དེ་ད་ཚུར་འགག་འདྲ་བོ་ཚུར་བསྡུས་ཡོང་དུས་དང་པོ་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ད་བསམ་གྱིས་མི་ཁྱབ་པའི་ཆོས། ད་གཞུང་ང་ཚོ་ད་སངས་རྒྱས་ཀྱི་ཆོས་སངས་རྒྱས་ཀྱི་ཆོས་ཟེར་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲའི་གི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་དེ་ནི་བསམ་གྱིས་མི་ཁྱབ་པ་རེད། ད་ངོ་སྤྲོད་བྱེད་ཡ་དེ་དེ་རེད། དང་པོ་དེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་བསམ་གྱིས་མི་ཁྱབ་པ། ད་ཆོས་བསམ་གྱིས་མི་ཁྱབ་པ་ཞེས་བཤད་ཡོང་དུས་ད་མ་གཞི་སྡོམ་དོན་འདི་སང་ཉིན་རྗེས་ལ་ཞུ་ན་བསམ། ད་ཆོས་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ། དེ་ནི་ཆོས་ནང་ལ་ཐེག་པ་ཆེན་པོའི་ཆོས་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། རྒྱ་ཆེ་ལ་གཏིང་ཟབ་པའི་གི་ལྟ་བ་སྒོམ་པ་སྤྱོད་པ་དེ་བཤད་ཀྱི་ཡོད་རེད། དེ་འདྲའི་གི་ཆོས་དེ་བསམ་གྱིས་མི་ཁྱབ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གང་ཉམས་སུ་བླངས་ན། དེ་ནས་ཅིག་གི་རྩ་བ་གཏི་མུག་བདེན་འཛིན་མ་རིག་པ་དེ་ཟད་ཐུབ་ཀྱི་ཡོད་པ་དང་། དེ་ཟད་ཐུབ་ན་དེ་ལས་སྐྱེས་པའི་གི་ད་ཆགས་སྡང་གི་བློ་ཕྱིན་ཅི་ལོག་པ་དང་དེས་སྐྱེས་པའི་གི་ལས་འོ་དེ་ཚོ་ཟད་ཐུབ་ཀྱི་རེད། དེ་འདྲའི་གི་ད་སྟོབས་ནུས་པ་ཆེ་ཤོས་དེ་ནུས་པ་ཆེ་བ་དེ་ག་གི་སྟེང་དུ་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་ཐོག་ལ་ཡོད་པ་ཡིན་དུས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་བསམ་གྱིས་མི་ཁྱབ་པ་བསྟན་པ་རེད། ད་དེ་འདྲའི་ཅིག་གི་ཆོས་བསམ་གྱིས་མི་ཁྱབ་པའི་ཉམས་སུ་བླངས་ན། མ་འོངས་པ་ལ་ཡང་ཐོབ་བྱའི་འབྲས་བུ་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུན་མོང་ལ་ཡང་ད་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ལ་སོགས་པའི་གི་མཚན་དཔེ་གི་ཡོན་ཏན་ཐམས་ཅད་དེ་དེ་གིས་བསྐྲུན་ཐུབ་ཀྱི་ཡོད་རེད། བསྐྲུན་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དུས་རྒྱུན་དུ་ཉམས་ལེན་པ་ཚོ་གིས་ག་རེ་དགོས་ཀྱི་རེད་ཟེར་ན། གཙོ་བོ་དེ་ཐེག་པ་ཆེན་པོའི་གི་ད་ནི་ཅིག་གི་ལྟ་བ་ལ་ལོངས་སུ་སྤྱོད་པ། ཐེག་པ་ཆེན་པོའི་སྒོམ་པ་ལ་ལོངས་སུ་སྤྱོད་པ། ཐེག་པ་ཆེན་པོའི་སྤྱོད་པ་ལ་ལོངས་སུ་སྤྱོད་པ་ཞེས་ནས། ད་སྤྱོད་པ་ཟེར་ཡ་ཚིག་འདི་དུས་རྒྱུན་ང་ཚོ་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་ནང་གི་ཚིག་ཟུར་གྱི་སྤྱོད་པ་ཟེར་ཡ་འདི་བཤད་པ་མ་ཡིན་པ། ཉམས་སུ་ལེན་པའི་རིམ་པ་ལ་སྤྱོད་པའི་ཐ་སྙད་སྦྱར་ཡོང་དུས། དེ་ནི་ལྟ་བ་ལ་ཕྱིན་ཅི་མ་ལོག་པའི་སྤྱོད་པ། སྒོམ་པ་ལ་ཕྱིན་ཅི་མ་ལོག་པའི་སྤྱོད་པ། སྤྱོད་པ་ལ་ཕྱིན་ཅི་མ་ལོག་པའི་སྤྱོད་པ་དེ་དགོས་ཀྱི་ཡོད་རེད། ད་དེ་འདྲ་བཤད་ཡོང་དུས་དེ་ཡི་ནང་དོན་གཙོ་བོ་དེ་མདོ་སྡེ་ཕ་བོ་ཆེ་གི་ནང་ག་པར་བཞག་ཡོད་རེད་ཟེར་ན། ཀུན་ཏུ་ཚད་མེད་པའི་གི་སྤྱོད་པ་ཞེས་བཞག་ཡོད་རེད། ད་ཚད་མེད་པའི་སྤྱོད་པ་ཟེར་ཡ་དེ་ག་པར་བཞག་ཡོད་རེད་ཟེར་ན། དུས་རྒྱུན་ང་ཚོའི་བཟང་སྤྱོད་སྨོན་ལམ་ཟེར་ཡ་དེ་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་བཏབ་པའི་སྨོན་ལམ། དུས་རྒྱུན་ང་ཚོ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་ཡ་དེ་བཏབ་པ་ད་གསུངས་བསྡད་ཡོད་རེད། འོ་དེ་ཚད་མེད་པའི་གི་སྤྱོད་པ། མདོ་སྡེ་ཕ་བོ་ཆེ་གི་ནང་གི་ད་ལྟ་བ་ཚད་མེད་པའི་གི་འགག་སྒོམ་པ་ཚད་མེད་པའི་གི་འགག་སྤྱོད་པ་ཚད་མེད་པའི་གི་འགག་དེ་སྒྲིལ་ཡོང་དུས་ག་རེ་ནང་འདུས་ཡོད་རེད་ཟེར་བཤད་ཡོང་དུས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་སྨོན་ལམ་ནང་ལ་བཞག་ཡོད་རེད། དེ་འདྲ་དེ་ལ་ཐ་སྙད་ག་རེ་བཏགས་ཡོད་རེད་ཟེར་ན། ཀུན་ཏུ་ཚད་མེད་པའི་གི་སྤྱོད་པ་སྟོན་པ་ཟེར། ཀུན་ཏུ་ཚད་མེད་པའི་གི་སྤྱོད་པ་བསྟན་ཡོང་དུས་ད་དེ་གི་འགག་དེ་དེའི་ནང་ལོགས་ལ། ནམ་མཁའི་མཐའ་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ཡ་ཤོ་ལོ་ཀ་དེའི་ནང་ལོགས་ལ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚད་མེད་པའི་གི་ལྟ་བ་ལ་ལོངས་སུ་སྤྱོད་སྟངས། ཚད་མེད་པའི་གི་སྒོམ་པ་ལ་ལོངས་སུ་སྤྱོད་སྟངས། ཚད་མེད་པའི་གི་སྤྱོད་པ་ལ་ལོངས་སུ་སྤྱོད་སྟངས་དེ་ཡི་རིམ་པ་དེ་འགག་ལ་ཚུར་སྒྲིལ་ཡོང་ན་ཤོ་ལོ་ཀ་དེའི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ད་ནམ་མཁའི་མཐའ་ཐུག་གྱུར་པ་ཇི་ཙམ་པ། ནམ་མཁའ་མ་ཟད་ཀྱི་བར་དུ། དེ་ནས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་ཡོད་རེད། སེམས་ཅན་ག་པར་ཁྱབ་ཡོད་ན་དེ་ཡི་རྒྱུད་ལ་ལས་དང་ཉོན་མོངས་པས་ཁྱབ་ཡོད་རེད། ལས་ཉོན་དེ་ག་པར་ཁྱབ་ཡོད་ན་དེ་ཡིས་བསྐྱེད་པའི་འབྲས་བུ་སྡུག་བསྔལ་དེ་ཁྱབ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་འབྲས་བུ་སྡུག་བསྔལ་ཟད་དགོས་ན་དེ་ཡི་རྒྱུ་ལས་ཉོན་ཟད་དགོས་ཀྱི་རེད། དེ་རེད་བ། འབྲས་བུ་སྡུག་བསྔལ་ཟད་དགོས་ན་དེ་ཡི་རྒྱུ་ལས་ཉོན་ཟད་དགོས་ཀྱི་རེད་མ་གཏོགས། འབྲས་བུ་སྡུག་བསྔལ་ཟད་པར་ཤོག་ཟེར་ང་ཚོ་ག་ཚོད་སྨོན་ལམ་བརྒྱབ་བསྡད་པ་ཡིན་ན་ཡང་། རྒྱུ་ལས་ཉོན་གྲུང་པོ་དང་བདག་ཏུ་འཛིན་པའི་གི་ཕྱིན་ཅི་ལོག་པའི་བློ་གྲུང་པོ་དེ་རྒྱུད་ལ་ཉེ་བར་བཞག་དེ་རྒྱུད་ལ་ཡང་རྟག་ཏུ་འདྲིས་གོམས་བསྡད་ནས། ཨ་ནི་སྡུག་བསྔལ་ཞི་བར་ཤོག་ཟེར་ན་དེ་ཕྱིན་ཅི་ལོག་པའི་གི་ལྟ་བ་སྒོམ་པ་ཆགས་འགྲོ་གི་ཡོད་རེད། ད་ཡང་དག་པའི་གི་སྤྱོད་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། ལྟ་བ་སྒོམ་པ་སྤྱོད་པ་ལ་འཇུག་ཚུལ་དེ་ མ་ནོར་བ་ཞིག་དགོས་ཀྱི་ཡོད་རེད། དེ་མ་ནོར་བ་དེ་ག་རེ་ཟེར་ན་རྒྱུ་ལྡོག་པའི་འབྲས་བུ་ལྡོག་པ་དེ་དགོས་ཀྱི་ཡོད་རེད། རྒྱུ་ཟད་ན་འབྲས་བུ་ཟད་ཀྱི་ཡོད་རེད། རྒྱུ་མ་ཟད་ན་དེ་ཡིས་བསྐྱེད་པའི་འབྲས་བུ་ཟད་ཀྱི་མེད་པ་ཡིན་དུས་དེ་ལ་བརྟེན་ནས་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་ཟེར་དུས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་པ་སྟེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ་ཟེར་དུས་ད་སྡུག་བསྔལ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་རྒྱུ་ལས་ཉོན་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་ལས་ཉོན་མ་ཟད་ཀྱི་བར་དུ་སྡུག་བསྔལ་ཟད་ཀྱི་མེད་པ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལྟ་བ་སྒོམ་པར་སྤྱོད་པ་དེ་ཚུལ་གང་གིས་འཇུག་པ་དང་། ཆེད་དུ་བྱ་བ་གང་གི་དོན་དག་ལ་འཇུག་གི་ཡོད་ཟེར་ཤེས་པ་ཡིན་ན། འདི་ནི་རྒྱུ་ལས་ཉོན་ཟད་པའི་ཆེད་དུ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལྟ་བ་སྒོམ་པའི་སྤྱོད་པ་དེ་འཇུག་གི་ཡོད་རེད། དེ་ལ་བརྟེན་ནས་ཚད་མེད་པ་ཟེར་ཡ་རྒྱུ་མཚན་དེ། ལྟ་བ་ཕྱིན་ཅི་མ་ལོག་པ། སྒོམ་པ་ཕྱིན་ཅི་མ་ལོག་པ། སྤྱོད་པ་ཕྱིན་ཅི་མ་ལོག་པ་ལ་འཇུག་ན། དེ་ཡི་ཕན་ཡོན་དེ་ཡི་ནུས་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ད་བསམ་པ་རླབས་ཆེ་བ་སྦྱོར་བ་རླབས་ཆེ་བའི་གི་ནུས་པ་དེ་ང་ད་ནི་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་མ་ཟད་ཀྱི་བར་དུ་ལ་ཕྲིན་ལས་ཀྱི་འཇུག་པ་རྒྱུན་ཆད་རྒྱུ་མེད་པ། རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སྲས་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་མངའ་ཟེར་གསུངས་པ་ལྟར་དུ་དེ་མཛད་པ་ཕྲིན་ལས་དེ་རྫོགས་ཀྱི་མེད་པ། ཕྲིན་ལས་རྫོགས་ཀྱི་མེད་པ་ཡིན་དུས། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཞེས་པའི་གི་སྨོན་ལམ་དེ་གང་དང་འབྲེལ་བའི་སྨོན་ལམ་རེད་ཟེར་ན། སྤྱིར་བཏང་ང་ཚོ་འགྲུབ་པར་ཤོག་ཡོང་བར་ཤོག་རྒྱུ་ལས་ཉོན་ཟད་པར་ཤོག་འབྲས་བུ་སྡུག་བསྔལ་ཟད་པར་ཤོག་ཟེར་བ་ཙམ་ཞིག་གི་སྨོན་ལམ་མ་ཡིན་པ། ད་ལྟ་འདིའི་ནང་ནས་བཤད་པའི་གི་དེ་བཞིན་གཤེགས་པ་རྣམས་ཀྱི་གི་ད་ཆོས་བསམ་གྱིས་མི་ཁྱབ་པ་ཟེར་བའི་སྐབས་སུ་ལ་ཡང་ནི་ཟབ་དང་རྒྱ་ཆེ་བའི་གི་ལྟ་བ། ཟབ་དང་རྒྱ་ཆེ་བའི་གི་སྤྱོད་པ། ཟབ་དང་རྒྱ་ཆེ་བའི་གི་སྒོམ་པ་དེ་གསུམ་གཅིག་ཏུ་སྒྲིལ་བའི་གི་ཉམས་ལེན་གྱི་དེ་ནི་བསམ་སྦྱོར་གྱི་རླབས་ཆེན་པོ་དེ་ནང་ལ་འཇུག་ཡོང་དུས་དེའི་སྟོབས་ཀྱིས། དེ་ནས་གཅིག་གིས་ད་བདག་དང་གཞན་གྱི་དོན་རྒྱ་ཆེ་བ་དང་རླབས་ཆེ་བ་ཅིག་ཡོང་ཐུབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་ནང་ལོགས་ལ་ཡང་ད་བསྡུས་ནས་དེ་འདྲ་ཞིག་གསུངས་ཡོད། དེ་ཡི་ཕྱིར་ན་མདོ་སྡེ་ཕལ་པོ་ཆེ་གི་ནང་གི་ནང་དོན་གཙོ་བོ་དེ་ག་པར་བཞག་ཡོད་ཟེར་ན་ཀུན་ཏུ་བཟང་པོ་ཚད་མེད་པའི་གི་སྤྱོད་པ་སྟོན་པ་རེད། དེ་འདྲ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་བསྟོད་པའི་སྨོན་ལམ་བཟང་པོ་སྤྱོད་པའི་སྨོན་ལམ་ནང་ལ་ཡོད་རེད་ཟེར་ནས་དེ་ངས་ད་དུས་རྒྱུན་ང་ཚོ་ཆབ་གསང་གྲོལ་རན་དུས་ཁ་སང་འདྲ་བོ་ཡིན་ན་ད་གང་དེར། ཕུང་པོ་ལྔ་དང་སྒྱུ་མ་འདྲ་ཞིང་ཞིང་ཟེར་ནས་གསུངས་བསྡད་ཡོད་རེད་བ། ད་དེ་རིང་ཡང་ཅིག་ང་ཚོ་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་ཟེར་ཡ་དེ་ཤོ་ལོ་ཀ་དེ་གསུངས་ན་དེ་སྐབས་དང་འབྲེལ་བ་དོན་དང་འབྲེལ་བ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ད་བཟང་སྤྱོད་ཆ་ཚང་གསུངས་ན་ནི་ཡང་དུས་ཚོད་ཞེ་པོ་འགོར་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་དེ་ནམ་མཁའི་མཐར་ཐུག་ཟེར་ཁྱེད་རང་ཚོ་ལས་དང་པོ་པ་ཐམས་ཅད་ཀྱིས་བཟང་སྤྱོད་འདོན་མ་ཤེས་མཁན་སུ་ཡང་ཡོད་མ་རེད། ཕལ་ཆེ་བ་བློ་ལ་ཡོད་རེད། དེ་འདྲ་ཡིན་དུས་ད་ནམ་མཁའི་མཐར་ཐུག་གྱུར་པ་བཟང་སྤྱོད་འདོན་ཐུབ་ན་རབ། མ་ཐུབ་ན། དེ་ནས་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་ཟེར་ཡ་དེ་ལ་བསམ་བློ་བཏང་བྱས་ནས་དེ་ལ་ཡང་ལྟ་བ་སྒོམ་པ་སྤྱོད་པ་གཅིག་གི་གནད་ཕྱིན་ཅི་མ་ལོག་པ་རྟོགས་ཐུབ་ན་ད་རབ་རེད། གལ་ཏེ་རྟོགས་མ་ཐུབ་ན་ཡང་གཅིག་གི་འདུ་ཤེས་དང་བསམ་བློ་ཕྱིན་ཅི་མ་ལོག་པ་གཅིག་གི་ཐོག་ནས་རྒྱུ་མཚན་ཤེས་པ་དང་གོ་བ་ཤེས་པ་དོན་ཤེས་པ་དེ་གི་རིམ་པ་དེ་ཤེས་པའི་ཐོག་ནས་འཇུག་ཤེས་ན། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་དེ་ཆ་ཚང་བ་འདོན་པའི་ཕན་ཡོན་ནི་ཡོང་གི་རེད་ལ། དེ་ནི་མདོ་སྡེ་ཕལ་པོ་ཆེ་གི་ད་པོད་དྲུག་གི་ནང་དོན་ཡང་ཚང་མ་དེ་ནང་ལ་ཡོད། ད་མཁས་པ་ཐམས་ཅད་ཀྱིས་སྔོན་གྱི་མཁས་པ་ཐམས་ཅད་ཀྱིས་སྡོམ་རྒྱག་ཡོང་དུས་མདོ་སྡེ་གི་མདོ་ཚན་གྱི་ནང་ལོགས་ལ་ཡང་བསྡུས་ཡོང་དུས་དེ་འདྲ་ཞིག་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟར་དུ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན།